Hi guys, ཧ་ལོ། ཨ་ནི་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཟླ་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་དངོས་གནས་ཀྱི་ཅིག་ག་རེ་ནོ་ཊིས་བྱས་ལབ་པ། དགའ་པོ་ཞེ་དྲག་བྱུང་རེད་བ། ཨ་ནི་ང་ཚོ་ངོ་དེབ་ཀྱི་ནང་ལོགས་ལ་ད་བུ་མོ་ལ་འོ་རེད་ཨ་ཅག་ལགས་ལ་འོ་རེད་འདི་ཅིག་ཡག་པོ་ཞིག་ལབ་ཤེས་མི་འདུག་གང་ལྟར་ཡང་ངོ་དེབ་ནང་ལ་བུ་མོ་གཅིག་གིས་མོ་རང་གི་ནི་སེམས་ཚོར་དངོས་གནས་ཀྱི་སེམས་ཚོར་ཡག་པོ་ཞེ་པོ་ཞིག་བཏོན་ཤག་སྤྱིར་བཏང་འདིའི་ཐོག་ལ་སྔན་མ་ནས་ང་འདི་འདྲའི་བསམ་གྱི་ཡོད་རེད་བ། ཡིན་ནའི་སྤྱི་ཚོགས་འདི་ཁག་པོ་ཞེ་པོ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རིང་བུ་མོ་རང་གིས་འདི་འདྲའི་བཤད་ཡོད་དུས་ནས་ང་རང་དཔེ་མི་སྲིད་པའི་དགའ་པོ་བྱུང་ར། སེམས་དེ་ལྷོད་ལྷོད་ཆགས་སོང་། དེ་འདྲ་སོང་ཙང་དངོས་ཡོད་གནས་ཚུལ་རེད། ང་རང་ཚོ་ད་ཅིག་ད་ཁོང་གི་པར་དེ་ ཚོགས་པ་ཁག་དང་དེ་འདྲའི་ཅིག་དང་དགོན་སྡེ་ཁག་དང་དེ་འདྲའི་ནང་ལོགས་ལ་ཅིག་འཁྲབ་སྟོན་དང་མཛད་སྒོ་དེ་འདྲ་ཡོད་དུས་ཙང་ནས་རེད་བ། ཁོང་ང་ཚོ་ཨ་ནི་དང་པོ་གི་མཛད་སྒོའི་སྐབས་ལ་ཡ་གི་བཞུགས་ཁྲི་ནང་ལོགས་ལ་གོང་ས་མཆོག་སྐུ་པར་དང་སྟོན་པའི་སྐུ་པར་དང་ག་རེ་བཤམས་ཀྱི་ཡོད་ན་བཤམས་ན་འགྲིག་གི་ཡོད་རེད། ད་འདི་ཚར་ནས་ཨ་ནི་རྗེས་ལ་ཆང་འཐུང་བྱེད་ཡག་དང་གཞས་འཁྲབ་ཡག་དང་དེ་འདྲ་ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་ད་དེང་སང་བོད་ལ་ཡིན་ནའི་རེད། ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་ཡིན་པ་ཡིན་ནའི་རེད། ཨ་ནི་དུག་ལོག་ཆུང་ཆུང་དེ་འདྲ་གྱོན་ནས་ཨ་ནི་སྐུ་པར་དང་མཆོད་གཤོམ་དང་དེ་ཚོའི་མདུན་ལ་གཞས་འཁྲབ་ཡག་ཞིག་འདུག་དེ་ཚོ་ཕྱོགས་གཅིག་ནས་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་ཀྱི་རིག་གཞུང་འདི་ལ་ཁྱད་གསོད་བྱེད་དགོས་ཡོད་རེད། ཕྱོགས་གཞན་གཅིག་ནས་སོ་སོའི་རྩ་བའི་བླ་མ་ལ་གུས་བརྩི་མེད་པ་མཐོང་གི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ངས་ད་ལྟ་རེ་བ་འདི་ལ་ད་ལྟ་བུ་མོ་གིས་ལབ་པ་ནང་བཞིན་ད་བུ་མོ་གིས་ད་ལྟ་སྐུ་པར་ཨ་ནི་མ་འདི་ཅིག་བཏོན་བཞག་ཤོག་ལབ་སོང་། འདི་ནོར་གི་ཡོད་རེད། སྐུ་པར་བཏོན་ཡ་རྩ་བ་རང་ནས་མ་རེད། སྐུ་པར་མ་གཞན་ལ་ཕར་གདན་འདྲེན་ཞུ་རྒྱུ་ཡོད་མ། སྐུ་པར་རང་འཇགས་བཤམས་པའི་ཐོག་ནས་ད་སྐུ་པར་དང་བཞུགས་ཁྲི་དང་དེ་གས་ཀྱི་མདུན་འདི་ལ་ཨ་ནི་བུ་མོ་གིས་ད་ལྟ་ཁྲ་ཡོལ་ཟེར་གྱི་འདུག་རེད། བཀའ་དྲིན་ལབ་ཀྱི་འདུག་འོ་དེ་འདྲའི་རིང་པོ་ཞིག་ཕར་བཤམས་བཞག་པ་ཡིན་ན་གཡོག་བཞག་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད། ད་དེ་འདྲའི་དེང་སང་ཆ་རྐྱེན་ཡོད་རེད། ཨ་ནི་ཅིག་རྩེ་པོ་ཏ་ལ་གི་ཡུལ་ལྗོངས་ཆེན་པོ་དེ་འདྲ་ཡོད་རེད། ཡང་ང་རང་ཚོ་ཅིག་རི་བོ་ཧི་མ་ལ་ཡ་གི་ཡུལ་ལྗོངས་ཆེན་པོ་དེ་འདྲའི་པར་ལ་ཕབ། ཨ་ནི་ཁོ་དུམ་བུ་གཉིས་ལ་བཟོས་ནས་རེད། གཅིག་བཟོས་ནས་རེད། ཨ་ནི་བཟོས་ནས་བཤམས་བཞག་པ་ཡིན་ན་ཧང་སང་ཕན་ཐོགས་ཡོད་རེད་བ། ཨ་ནི་རྒྱབ་ལོགས་ལ་ང་རང་ཚོ་གི་ཅིག་སོ་སོའི་ནང་པ་སངས་རྒྱས་ཀྱི་བླ་ཆེན་གྱི་དེ་གས་ལས་ཅིག་མ་གུས་པ་ཆགས་ཀྱི་མ་རེད། ཨ་ནི་ཕྱི་ལོགས་ནས་མིས་བལྟས་པ་ཡིན་ནའི་ཨ་ནི་ཅིག་སྙིང་རྗེ་པོ་ཞེ་པོ་ཅིག་མཐོང་གི་རེད། དེ་འདྲ་སོང་ཙང་དེ་ཚོ་དངོས་གནས་ཅིག་མི་རབས་གཞོན་པ་ཅིག་གི་དངོས་གནས་ཀྱི་སེམས་ཚོར་བློ་གཟུ་བོ་ལ་གནས་མ་འོངས་པའི་ཨ་ནི་ཅིག་ང་ཚོའི་གཞོན་སྐྱེས་ཚོ་གི་སྤྱི་ཚོགས་ཀྱི་མདུན་ལམ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་ལྟ་ང་ཚོས་འདི་འདྲས་བྱས་པ་ཡིན་ན་ནམ་ཞིག་ཨ་ནི་ང་ཚོའི་སྡིངས་ཆའི་སྒང་ལ་གཞོན་སྐྱེས་ཚོ་གི་ང་ཚོའི་སྤུ་གུའི་སྤུ་གུ་དེ་ཡོད་རེད་བ། ཨ་ནི་ཕྱི་རྒྱལ་གྱི་ད་ལྟ་བུ་མོ་ཚོ་གི་ནུ་ཤུ་གྱོན་ཆུ་རས་ཆུང་ཆུང་གྱོན་ནས་གཞས་འཁྲབ་ཡ་ཞིག་འདུག་འདི་ཡང་བྱེད་སྲིད་ཀྱི་རེད་མ་འོངས་པ་ལ། དེ་འདྲ་སོང་ཙང་འདི་ད་ལྟ་ནས་ང་ཚོས་དོ་སྣང་བྱས་པ་ཡིན་ན་ཨོ་འདི་འདྲས་ཅིག་བྱེད་ཆོག་གི་མ་རེད་ཟེར་ཡ་ཁོང་ཚོའི་ཀླད་པའི་ནང་ལ་ཚོར་སྣང་འདི་འདྲས་ཅིག་སླེབས་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ད་ལྟ་བུ་མོ་གིས་བཤད་བཞག་པའི་གནས་ཚུལ་འདི་ལ་དངོས་གནས་ཁོ་རང་ང་རང་ཚོ་བོད་པ་ཚང་མས་བསམ་བློ་བཏང་ཐུབ་པ་ཡིན་ན་བོད་སྤྱི་ལ་ཕན་པ་རེད་མ་གཏོགས་ཨ་ནི་མོ་རང་ལ་ཕན་པ་དེ་འདྲའི་རྩ་བ་རང་ནས་མ་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་སྤྱི་ཟེར་ཡ་དེ་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ང་ཚོས་དང་པོ་བཞག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བུ་མོ་ལགས་ལ་ངས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན།